ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ང་གི་དྲི་བ་འདི་ག་རེ་ཡིན་ཟེར་ན་གཞོན་ནུ་ལྷན་ཚོགས་ཀྱི་སྐོར་ལ་ཡིན། ང་ཚོ་བོད་ཀྱི་གནས་སྟངས་ཛ་དྲག་པོ་འདི་ལ་ཆ་བཞག་ན་གཞོན་ནུ་ལྷན་ཚོགས་དེ་ང་ཚོ་ལ་དགོས་པ་ཞིག་ཡིན། གལ་སྲིད་གཞོན་ནུ་ལྷན་ཚོགས་དེ་ང་ཚོ་ལ་དགོས་པ་ཞིག་ཡིན་ན། གཞོན་ནུ་ལྷན་ཚོགས་ལ་རྒྱབ་སྐྱོར་མེད་པ་དང་གཞོན་ནུ་ལྷན་ཚོགས་ཉམས་ཆག་སུ་འགྲོ་དགོས་པའི་རྒྱུ་མཚན་ག་རེ་རེད། གཞོན་ནུ་ལྷན་ཚོགས་དེ་བོད་ཀྱི་གནད་དོན་ལ་དགོས་ངེས་ཤིག་མིན་ན། གཞོན་ནུ་ལྷན་ཚོགས་ཀྱིས་ད་ལྟ་ཁོ་ཚོ་གི་དཀའ་ལས་འདྲ་མི་འདྲ་བརྒྱབ་ནས་དེ་འདྲ་བོད་པ་གི་ཆེད་དུ་དཀའ་ལས་འདྲ་མི་འདྲ་རྒྱག་ཡག་གི་རྒྱུ་མཚན་ག་རེ་རེད། དེ་ཚེ་ཚེ་ཚེ། ཁྱེད་རང་ཚོ་གོ་སོང་ངས། གོ་སོང་ངས། ད་ངས་འདི་ན་ཐར་ཐོར་ཅིག་གོ་སོང་། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་དཔེ་མི་སྲིད་གལ་ཆེན་པོ་རེད། སྒྲིག་འཛུགས་འདི་མི་རབས་མང་པོས་དཀའ་ལས་བརྒྱབ་བྱས་ད་ལྟའི་གནས་སྟངས་འདིར་སླེབས་བསྡད་ཡོད་རེད། ཡིན་ནའི་བར་སྐབས་གཅིག་ནས་གཞོན་ནུ་ལྷན་ཚོགས་ནང་ལ་འགན་འཁྱེར་མཁན་གྱི་མི་དེ་ཚོས་ལས་ཀ་བྱེད་སྟངས་ལ་ཡང་བལྟས་པ་ཡིན་ན། སོ་སོ་སྒེར་དེ་གལ་ཆེ་བ་ཅིག་དང་སྒྲིག་འཛུགས་གལ་ཆུང་བ་བཏང་མཁན་བཟོ་འདྲ་ཅིག་འདས་པའི་ལོ་དྲུག་བདུན་ནང་ལོགས་དེ་ནས་མཐོང་སོང་། འདས་པའི་ད་ལོ་དྲུག་བདུན་ཟེར་ནའི་རེད། འདས་པའི་ལོ་ཕལ་ཆེར་བཅུ་གྲངས་ཤིག་ནང་ལོགས་ལ་ཡང་འདུག་མཐོང་བསྡད་པ་རེད། རྩ་བའི་ང་འདྲ་པོ་སྒེར་འདྲ་པོ་ཆ་བཞག་གི་ཡིན་ན་ང་གཞོན་ནུ་ལྷན་ཚོགས་ཚོགས་མི་བྱེད་ཡ་གོ་སྐབས་མ་བྱུང་། གལ་སྲིད་ཚོགས་མི་བྱེད་ཡ་གོ་སྐབས་བྱུང་ཡོད་པ་ཡིན་ན་ཕལ་ཆེར་དབུས་རྒྱུན་ལས་དེ་བ་ལས་ཀ་ལ་བྱས་མྱོང་ཡོད་སྲིད། ཡིན་པ་ཡིན་ནའི་གཞོན་ནུ་ལ་ལས་བྱེད་མང་པོ་ངོ་ཤེས་ཀྱི་ཡོད། སྔོན་མ་མི་རྙིང་པ་འགོ་བཙུགས་མཁན་དེ་གས་ནས་བྱས་རྗེས་ད་ལྟ་བར་དུ་མི་མང་པོ་ཅིག་ངོ་ཤེས་ཀྱི་ཡོད། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ཧ་ཅང་གལ་ཆེན་པོ་ཡིན་པ་འདི་ཚང་མ་ལོག་ཤེས་ཀྱི་ཡོད་རེད། ཡིན་ནའི་གཞོན་ནུའི་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་འགན་འཁྱེར་སྟངས། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་གལ་ཆེན་པོ་རེད། གལ་ཆེན་པོ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ག་ཚོད་ད་གལ་ཆེན་པོ་ཡིན་སྟངས་བཟོ་འདྲ་འདི་གཙོ་བོ་ད་ལྟ་བར་དུ་བོད་པའི་གི་འཐབ་རྩོད་ནང་ལོགས་ལ་ཡང་ཅིག་ག་ཚོད་ལས་འགུལ་འདྲ་མི་འདྲ་སྤེལ་ཡ་ཚོ་མང་པོ་ཅིག་གཞོན་ནུ་ལྷན་ཚོགས་འགན་འཁྱེར་བྱས་བྱས་བསྡད་པ་རེད། དེ་ཚང་མ་ང་ཚོ་ལ་ཤེས་ཀྱི་ཡོད་རེད། རེད་བ། བོད་པའི་སྤྱི་ཚོགས་ནང་བོད་ནང་ལོགས་ལ་ཡིན་པ་ཡིན་ནའི་རྩ་ཆེན་པོ་བརྩི་མཁན་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་ལྟ་བུ་ཕྱིན་པ་ཡིན་ནའི། ངས་ཁོ་ཚོ་ངོ་ཤེས་པ་ཚོ་རྩེད་མོ་རྩེ་བརྙན་བཀོད་བསྡད་ཡོད། ཁྱེད་རང་ཚོ་དེའི་ནང་ལོགས་ལ་ཡ་ཕྱོགས་གཅིག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་ཡིན་ཞེས་བཤད་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་ཡང་ཨ་ནི་རང་བཙན་གྱི་ལྟ་གྲུབ་དེ་དོར་གྱི་མེད་ཞེས་བཤད་བསྡད་ཀྱི་ཡོད་རེད། དེ་ཕྱོགས་འགལ་ཆགས་ཀྱི་མི་འདུག་པས་དེ་ཚོ། རེད་བ། འགལ་ཟླ་ཆགས་ཀྱི་མི་འདུག་པས་ཞེས་ནས་སྔོན་མ་ནས་ལབ་བསྡད་ཀྱི་ཡོད། ད་ལྟ་ཡིན་པ་ཡིན་ནའི་འདི་འགྱུར་བ་གཏང་གི་ཡོད་མ་རེད། ད་བར་ལམ་གཅིག་ནས་དུ་བ་གཅིག་གཞོན་ནུ་ལྷན་ཚོགས་ནང་ལས་ཀ་བྱེད་མཁན་གྱི་འགན་འཁྱེར་མཁན་ཚོའི་ནང་ལོགས་ལ་སྐད་ཆ་བཤད་སྟངས་ཀྱི་ཚིག་བེད་སྤྱོད་བཏང་སྟངས་ཡིན་ནའི་རེད། ཡང་དེ་དང་འབྲེལ་བ་ཡོད་པའི་གི་མི་ཁ་ཤས་འཇམ་དབྱངས་ནོར་བུ་བཟོ་འདྲ་བོ་དེ་འདྲ་དང་། དེ་ཚོའི་གྲས་ཀ་དེ་གི་གཅིག་གི་དགྲ་ཤར་ལ་བཞག་རྗེས་གཏོར་མ་ནུབ་ལ་རྒྱག་ཡ་གི་ལས་ཀ་དེ་འདྲ་བྱས་བསྡད་ཀྱི་འདུག་བ། དངོས་གནས་བྱས་ན་ཁ་གཏད་བཅག་གི་ཡིན་ན་རང་བཙན་རྩོད་ཀྱི་ཡོད་པ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བོད་དེ་རང་བཙན་ཡིན་པའི་གི་སྒྲུབ་བྱེད་ཡོངས་སུ་གྲགས་པ་ཅིག་རེད་བ། སློབ་སྦྱོང་སྤྲད་ཡ། རེད་བ། ལོ་རྒྱུས་ཀྱི་ཐོག་ནས་ཉམས་ཞིབ་ཚད་ལྡན་བྱས། རྒྱལ་བ་རིན་པོ་ཆེས་སྔོན་མ་ནས་བཀའ་གནང་གི་ཡོད་རེད་ད། རང་བཙན་རྩོད་མཁན་ཚོ་ལོ་རྒྱུས་ལ་ཉམས་ཞིབ་བྱེད་དགོས་རེད་ད། དེ་ཡིན་བསམ་པ་ང་ཚོ་དུས་རབས་ག་འདྲས་ག་འདྲས་ཞིག་ནང་ལོགས་ལ་ཡ་བོད་ཀྱི་གནས་སྟངས་ག་འདྲས་ག་འདྲས་ཆགས་འདུག་དཔེར་ན་བར་ལམ་དུ་བ་རྒྱལ་བ་སྐུ་ཕྲེང་13པའི་གི་རང་བཙན་བསྐྱར་ནན་གྱི་གསལ་བསྒྲགས་བསྐྱངས་རྗེས་ཨ་ནི་བོད་རང་བཙན་བཟོས་པ་རེད། རྒྱལ་བ་སྐུ་ཕྲེང་14པ་ཆེན་པོས་བོད་རང་བཙན་མེད་པ་བཟོས་པ་རེད་ཟེར་ཡ་སྐད་ཆ་དེ་འདྲས་བཤད་བསྡད་ཀྱི་འདུག་བ། ཨ་ནི་བོད་རང་བཙན་དང་དབུ་མ་གི་སྐད་ཆ་བཤད་ཡ་ཞིག་དང་ཕར་བཞག་ད་ལྟ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་འདི་ལྟ་བུ་གཅིག་ང་ཚོའི་འགོ་ཁྲིད་མཁན་མེད་པ་ཡིན་ན། དབུ་ཁྲིད་མཁན་མེད་པ་ཡིན་ན། ང་རང་ཚོ་དེའི་སློབ་གྲྭ་བཙུགས་ཡ་དེ་ཚོ་གས་ཕལ་ཆེར་ཡོང་ཡོད་དམ་མེད་དམ། ད་རིང་ང་ཚོ་དེའི་འཛོམས་ཡ་དེ་ཚོ་ཡོང་ཡོད་དམ་མེད་དམ། དགོན་སྡེ་ཁག་དང་གཞིས་ཆགས་དེ་ཚོ་ཡོང་ཡོད་དམ་མེད་དམ། ང་ཚོ་བཙན་བྱོལ་སླེབས་པའི་སྐབས་ལ་ཡ། བཙན་བྱོལ་ཐོག་མར་སླེབས་པའི་སྐབས་ལ་50་56་60་རེ་ནང་ལོགས་ལ་བྱས་པ་ཡིན་ན་མི་ཁྲི་བརྒྱད་ཟེར་བ། ད་གཞིས་ཆགས་བཙུགས་མ་ཐུབ། སློབ་གྲྭ་བཙུགས་མ་ཐུབ། དེ་འདྲའི་བྱས་རྗེས་བོད་མི་ཁྲི་བརྒྱད་དེ་གའི་ཚང་མ་ལོ་སྲན་མ་གཏོར་བ་ནང་བཞིན་ཞིག་རྒྱ་གར་གྱི་མི་སེར་མི་འབོར་དེའི་སྐབས་ལ་ཡ་ད་ས་ཡ་500་600ནང་ལོགས་ལ་ཅིག་གཏོར་བཞག་ཡོད་པ་ཡིན་ན། ད་ཚང་མ་ལོ་ཧིན་དིའི་སྐད་དང་ནེ་པ་ལི་སྐད་དང་ཏ་མིལ་སྐད་དང་དེ་འདྲ་རེ་རྒྱབ་བསྡད་ཡོད་ཀྱི་རེད་མ་གཏོགས་ཅིག་བོད་སྐད་གཙང་མ་ཞིག་རྒྱབ་ཐུབ་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་དམ་མེད་དམ། བོད་པའི་གི་འཐབ་རྩོད་དེ་ད་ལྟ་བར་དུ་སླེབས་ཐུབ་ཡ་ཅིག་གནས་ཐུབ་ཡ་ཅིག་འདས་པའི་ལོ་60རིང་ག་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་གནས་ཐུབ་ཡོད་རེད་མ་གཏོགས་ཅིག་གི་མི་གཞན་པ་ང་ཡིན་ཟེར་མཁན་ད་ཞེ་པོ་དེ་འདྲས་ཅིག་འདྲ་མི་འདྲ་བཤད་བསྡད་མཁན་དུས་ཚོད་ཕྲན་ག་དེ་འགོ་ཁྲིད་ཐུབ་ཡ་ཁོ་རང་མི་འདུག་བ། རེད་བ། ངས་ནམ་རྒྱུན་ནས་ལབ་དུས་དཔེར་ན་བློ་བཟང་སེང་གེ་གིས་སུ་རེད། སྤེན་པ་ཚེ་རིང་གིས་སུ་རེད། སྲིད་སྐྱོང་དང་ང་འདྲ་པོ་ཕྱིན་པ་ཡིན་ན་ད་ལྟ་སྒྲིག་འཛུགས་རེ་རེ་རེ་འགན་རེ་འཁྱེར་བསྡད་ཡོད་རེད་པ། དེ་ང་ཚོ་ཀ་བ་གསུམ་ནང་ལོགས་ལ། ཡིན་ནའི་ང་ཚོ་གཅིག་པུ་ག་རེ་བྱུང་གི་འདུག་ ང་ཚོ་དེ་བ་དེ་ཕྱི་རྒྱལ་དེ་བ་ཕྱིན་བྱས་མི་མཇལ་འཕྲད་འདྲ་པོ་ཅིག་བྱས། མི་སྣ་མཇལ་འཕྲད་འདྲ་པོ་ཅིག་བྱས། བོད་དོན་སྐོར་གླེང་སློང་འདྲ་པོ་ཅིག་བྱུང་། དེ་བ་མི་མང་འདུ་འཛོམས་འདྲ་པོ་བྱས་དང་དེ་ཚོ་བྱུང་ཡ་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་ནས་རེད་མ་གཏོགས་ཅིག་གི་སྒྲིག་འཛུགས་བྱེ་བྲག་པ་ཅིག་གིས་ཞེ་པོ་ཞེ་པོ་ཅིག་འཇོན་བཞག་པ་ཚོ་ཧང་སང་སྟོན་ཡ་གང་ཡོད་མ་རེད་པ། ད་དེ་འདྲའི་མེད་གི་མེད་གི་ལ་ཡ་ང་ཚོས་ནོར་བུ་གཅིག་ཡོད་བཞག་པ་འདི་དགོངས་པ་ཚོམ་ཡག་གི་སྐད་ཆ་མང་པོ་དེ་འདྲ་བཤད་ཡོང་དུས་ཙམ་པ་ལ། གལ་སྲིད་དཔེར་ན་ད་རིང་སོ་རུ་ཆ་བཞག་བྱས་ང་ཚོ་རུ་བ་ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ག་རེ་བཀའ་གནང་གི་ཡོད་ཟེར་ན། ད་ངས་ཆབ་སྲིད་ཀྱི་དབང་ཆ་འདི་རྩིས་སྤྲད་ཚར་བ་ཡིན། མི་མང་འོས་འདེམས་བྱས་པའི་འགོ་ཁྲིད་ཚོ་ལ། ཡིན་པ་ཡིན་ནའི་ང་བོད་པ་ཅིག་ཡིན་པའི་ཆ་ནས་ད་ལྟའི་ང་ལ་འགན་ཡོད་རེད། འདི་བཀའ་གནང་ནི་ད་ལྟ་ཡིན་ནའི་མི་སྣ་མཇལ་འཕྲད་གནང་ཡ་དང་བོད་དོན་གྱི་ཐོག་ལ་ཡ་སུ་ལ་ཡ་འགྲེལ་བཤད་སྐྱོན་དགོས་ཡིན་ན་སྐྱོན་གནང་གི་འདུག་བ། གལ་ཏེ་ད་རིང་ཉིན་མོ་ནས་བཟུང་ཅིག་རྒྱལ་བ་རིན་པོ་ཆེ་གིས་ད་ང་ཆོས་ཕྱོགས་རྐྱང་པ་ཅིག་མ་གཏོགས་ཅིག་བོད་པའི་ཆབ་སྲིད་ཀྱི་ཐོག་ལ་རྩ་བ་ཉིད་ནས་ཐེ་བྱུས་གནང་གི་མེད་ཟེར་གསུངས་པ་ཡིན་ན་ག་རེ་བྱེད་ཀྱི་ཡིན་པ། ང་ཚོ་ག་པར་སླེབས་ཀྱི་རེད། སུས་འཇོན་གྱི་རེད། འཇམ་དབྱངས་ནོར་བུས་འཇོན་གྱི་རེད་པས། གཞོན་ནུ་ལྷན་ཚོགས་འཇོན་གྱི་རེད་པས། བོད་མིའི་སྒྲིག་འཛུགས་ནང་ཡོད་མཁན་གྱིས་འཇོན་ཐུབ་ཀྱི་མ་རེད། ཚོགས་པ་བྱེ་བྲག་པ་འདི་ཚོ་ག་པར་འཇོན་ཐུབ་ཀྱི་རེད། རེད་བ། དེ་ཡིན་དུས་ཙམ་པ་གཞུང་ཟེར་མཁན་འདི་ལ་བོད་མིའི་སྒྲིག་འཛུགས་ཀྱི་འདི་གཞུང་འདི་འགན་ཅིག་ཡོད་རེད། ཁོ་ཕུགས་རྒྱང་རིང་པོ་བསམ་བཏང་དགོས་པ་རེད། གཞོན་ནུ་ལྷན་ཚོགས་ལྟ་བུ་འདྲ་བོ་ཞིག་ཡིན་པ་ཡིན་ན་སྒྲིག་འཛུགས་གལ་ཆེན་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་འགན་འཁྱེར་མཁན་ཚོས་ཀྱི་ཕུགས་རྒྱང་རིང་པོའི་བསམ་བློ་བཏང་བྱས་སྐད་ཆ་བཤད་དགོས་རེད་མ་གཏོགས་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡང་གང་བྱུང་མང་བྱུང་བཤད་བྱས་འདུག་བྱས་བསྡད་པ་ཡིན་ན་ཨ་ནི་མཐོང་ཚུལ་དང་ལྟ་ཚུལ་འདྲ་མི་འདྲ་མང་པོ་ཡོང་གི་འདུག་ཨ། སེམས་ཁྲལ་གཅིག་དེ། རྒྱལ་བ་རིན་པོ་ཆེ་བཞུགས་པའི་སྐབས་ལ་ཡང་ཕལ་ཆེར་ཕལ་ཆེར་གཞོན་ནུ་ལྷན་ཚོགས་ཡིན་ནའི་རེད། གཞུང་འབྲེལ་མིན་པའི་ཚོགས་པ་ཚོ་ལ་ཡང་རང་དབང་ཞེ་དྲག་མེད་པའི་བཟོ་འདྲ་ཞིག་རྒྱལ་བ་རིན་པོ་ཆེ་སྐུ་དབང་རྩིས་སྤྲོད་གནང་གྲུབ་པའི་རྗེས་ལ་ཡང་གཞི་ནས་ཨ་ནི་རང་དབང་ཐོབ་པའི་བཟོ་འདྲ་ཞིག་བྱས་རྗེས་ཨ་ནི་ཆབ་སྲིད་ཚོགས་པ་བཙུགས་ཡས་དང་དེ་འདྲའི་སྐད་ཆ་མང་པོ་ཅིག་ཡོང་དུས་སྤྱིར་བཏང་ཆབ་སྲིད་ཚོགས་པ་བཙུགས་མ་ཆོག་ཡ་དེ་གལ་མ་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོ་དཀའ་ངལ་ཆེ་ཤོས་དེ་དཔེ་བྱས་ན་ཁྱེད་རང་ཚོ་ལྟ་བུ་གི་གཞོན་སྐྱེས་དེ་གས་དེ་གས་བོད་པའི་གནས་ཚུལ་མགོ་ཚོས་ཀྱི་འདུག་པས། འཇམ་དབྱངས་ནོར་བུ་སུ་རུ་ཅིག་སྤོབས་པ་ག་ཞིག་སྐྱེ་གི་ཡོད་རེད། ཁོ་རང་རང་གིས་ངས་ངོ་ཤེས་པ་ཅིག་ལབ་ཤག་ངས་ད་ཁོ་རང་རྩོམ་ཚོ་ཀློག་གི་མེད། ཆོས་གལ་མི་འདུག་ཀློག་ནས། རེད་པ། ག་རེ་ལབ་ཤག་ཟེར་ན། སྔས་མ་ཡིན་པ་ཡིན་ན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཏོག་ཙམ་ཅིག་མ་མཐུན་པ་དེ་འདྲ་བཤད་པ་ཡིན་ན་ཉེས་རྡུང་རག་ཡ་རེད། ད་དེང་སང་ང་འདི་བ་རྡ་རམ་ས་ལ་འགྲོ་བའི་སྐབས་ལ་གཞོན་སྐྱེས་མང་པོ་ཞེ་པོ་ཞིག་ང་ཉན་ག་ཡོང་གི་འདུག་ང་ལྡི་ལི་ཕྱིན་པ་ཡིན། སྦེང་ལོར་ཕྱིན་པ་ཡིན། གཞོན་སྐྱེས་མང་པོ་ཞེ་པོ་ཅིག་ང་ལ་དོ་སྣང་ཞེ་པོ་ཞིག་སྤྲད་ཀྱི་འདུག་དུས་ཀྱི་འགྱུར་བ་ཕྱིན་ཤག་ཅེས་ཁོ་སེམས་ཤུགས་དེ་འདྲ་ཞིག་འཕར་གྱི་ཡོད་རེད་པ། ག་ཟེར་ན། གཞོན་སྐྱེས་ཚོ་མགོ་ཆ་ཚང་མ་ཚོས་པ་བྱས་བྱས། རེད་པ། ཨ་ནི་ཁོ་རང་རྗེས་འཇུག་མང་པོ་ཞེ་པོ་ཞིག་འདུག་བསམ་བྱས་པར་རྒྱས་ལངས་བྱས། ངས་སྡུག་ས་སྡུག་ས་ནས་བཤད་པ་ཡིན་ན་ལབ་ཀྱི་ཡོད། མི་ཚོ་སེམས་པ་ཐང་པོ་ཨ་ཡོད་ན། ང་ཡི་ག་ཚོད་སྡུག་ནས་བཙན་བྱོལ་ནང་སྐྱེས་བྱས་སློབ་སྦྱོང་ཕྲན་བུ་བྱེད་བཞིན་ཡོད་ཅིག་རེད། སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་ལོ་17ཕྱིན་སོང་། སྤྱི་འཐུས་བྱས་ནས་ཚོགས་གཙོ་བྱས་ནས་ལོ་བཞི་ཕྱེད་ཀ་ཕྱིན་སོང་། བསམ་བློ་བཏང་མ་ཤེས་མཁན་རྩ་བ་ཉིད་ནས་མེད་པ་འདི་འདྲ་མེད། གང་ལྟར་ག་ཚོད་དངོས་ཡོད་ཀྱི་གནས་སྟངས་ལ་གཞི་བཞག་ནས་དཔྱད་པ་བྱས་པ་ཡིན་ནའི་རྒྱལ་བ་རིན་པོ་ཆེས་བཀའ་གནང་བཞག་པ་འདི་ལས་ལྷག་ས་མི་འདུག་བ། རྒྱལ་བ་རིན་པོ་ཆེས་རང་བཙན་བཙོང་པ་རེད་ཟེར། རང་བཙན་བཙོང་ཡ་ཞིག་ད་འདུག་བས། རྒྱལ་བ་སྐུ་ཕྲེང་13པ་དགོངས་པ་རྫོགས་པའི་རྗེས་ལ། རེད་བ། 1934ནས་ཕྱིན་1949བར་དུ་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ནས་འཐུས་ཤོར་ག་ཚོད་བཏང་བཞག་ཡོད་རེད། ང་རང་ཚོ་ལུང་པ་ང་རང་ཚོ་ལག་པ་ལ་ཡོད་པའི་སྐབས་ལ། ད་ང་རང་ཚོ་ལུང་པ་ཟེར་དུས་དེའི་སྐབས་ལ་བོད་ཆོལ་ཁ་གསུམ་ཡོངས་རྫོགས་ཚུད་མ་ཚུད་ཟེར་ཡ་དེ་ཁྱེད་རང་ཚོ་དཔྱད་པ་བྱེད་དགོས་རེད་ད། ཡིན་ནའི་ང་རང་ཚོ་ལུང་པ་ང་རང་ཚོ་ལག་པ་ཡོད་པའི་སྐབས་ལ་ང་ཚོ་བདག་པོ་རྒྱབ་ཐུབ་འདུག་པས། དེའི་སྐབས་ཀྱི་བོད་ཀྱི་འགོ་ཁྲིད་མཁན་ཚོས་ཀྱི་འཐུས་ཤོར་ག་ཚོད་ཞིག་བཏང་འདུག་བཏང་མི་འདུག་འཛམ་བུ་གླིང་དམག་ཆེན་གཉིས་པའི་རྗེས་ལ་ཡ་ཚང་མ་ལོག་རང་བཙན་ཐོབ་ཡ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨིམ་པི་རི་ཡ་ལི་ཛམ་དང་ཀོ་ལོ་ནི་ཛམ་གྱི་ནས་ཐར་བྱས་རྒྱལ་ཁབ་རང་བཙན་ཐོབ་ཡ་དུས་ཚོད་ཅིག་ལ་ང་ཚོ་གཞན་པ་ཅིག་འོག་ལ་འཛུལ་དགོས་ཡ་གནས་སྟངས་ཅིག་བྱུང་བ་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་འདིས་དགུང་ལོ་16སྐབས་ལ་ཆབ་སྲིད་ཀྱི་ཐུགས་འགན་བཞེས་དགོས་བྱུང་བ་རེད་བ། ད་ད་ལྟ་ཚོགས་ཁང་འདི་ནང་ཡོད་མཁན་མང་ཆེ་ཅིག་ང་རང་ཚོ་མང་ཆེ་ཅིག་དགུང་ལོ་16ལས་ལྷག་ས་རེད་བ། ཡིན་ནའི་དགུང་ལོ་16གི་སོ་སོ་རྒྱལ་བ་རིན་པོ་ཆེ་ས་ཆ་ལ་བཞག་ནས་དཔེ་བཞག་ནས་ལྟ་ད་རེད་བ། དེ་ཡས་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཐབས་སྐྱོ་ཤོས་ཅིག་སྐབས་ལ་ཐུགས་འགན་བཞེས་དགོས་བྱུང་སོང་ཨ། ད་དེ་འདྲའི་དཀའ་ངལ་ཅིག་ནང་ལོགས་ནས་ཨ་ལས་དང་པོ་རྒྱ་ནག་གི་འོག་ལ་ཡ་ཆིངས་ཡིག་དོན་ཚན་17དེ་ང་ཚོ་འདོད་པ་མེད་བཞིན་དུ་བསྡད་ཡག་གི་ཐབས་ཤེས་ཤིག་བྱས་པ་རེད། ཡིད་ཆེས་བྱེད་ཡག་ཅིག་འབད་བརྩོན་ཞིག་གནང་བ་རེད། དེ་མ་འགྲིག་པ་རེད། ད་བཙན་བྱོལ་ནང་སླེབས། བཙན་བྱོལ་ནང་སླེབས་ཡོང་དུས་ཙམ་པ་དེང་སང་ཁ་རྒྱག་པ་བཤད་བསྡད་མཁན་མང་པོ་ཅིག་པ་ཕ་ཨ་མ་སྤོ་བོ་རྨོ་མོ། ཟ་ཡ་བཏུང་ཡ་ཡོད་ལ་མེད་མཁན་དཀའ་ངལ་འཕྲད་བསྡད་མཁན་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ད་འདི་གའི་ཡན་ཆད་ནས་བྱས་ནས། སྤུ་གུ་འདི་གའི་བྱས་ཙང་ལོ་བོད་ཕྲུག་ཁྱིམ་སྡེ་སུ་རུ་ཕྱིན་པ་ཡིན་ན། དྭ་ཕྲུག་འདི་གའི་ཚང་ལོ་ཡ་དེའི་ནང་ལ་ཡ་བཅུག་བྱས་ཕ་མ་ཡོད་མཁན་ཡིན་པ་ཡིན་ནའི་གཞིས་ཆགས་ལ་མར་འགྲོ་དུས་ཙམ་པ་ལ་སྤུ་གུ་ཆུང་ཆུང་ཁྲིད་མ་ཐུབ་མཁན་འདི་གའི་ཚང་མ་ལོ་དེ་བ་བཞག་བྱས། དེ་འདྲའི་ཕྱིན་ནས་གསོ་སྐྱོང་གནང་བ་རེད་བ། དེ་འདྲའི་ལག་པ་འཇུས་ནས་ཡ་ད་སྤུ་གུ་ཆུང་ཆུང་ནས་མ་སོང་ལག་པ་འཇུས་ནས་ཁྲིད་ཡོང་མཁན་གྱི་པཱ་ལགས་ཅིག་ལ་ཡ་ད་དེང་སང་འདྲ་མི་འདྲ་བཤད་པ་ཡིན་ན་ལག་ཐག་གི་རེད་བས། ད་ལྟ་ང་ཚོའི་གནས་སྟངས་འདྲ་བོ་ཆ་བཞག་པ་ཡིན་ནའི། 2011་ལོ་ལ་ཡ། ད་ལྟའི་སྲིད་སྐྱོང་བློ་བཟང་སེང་གེ་ལ་དམ་བཅའ་ཕུལ་རྒྱུ་རེད། ཝ་ཤིང་ཊོན་ཌི་སི་སྤྱི་ཟླ་7་པའི་ནང་ལ་ཡ། 2011་སྤྱི་ཟླ་7་པའི་ནང་ལ་རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་གནང་བཞུགས་ཡོད་རེད། དེ་དུས་ང་ཕ་གིར་བཅར་ཡོད། དེའི་སྐབས་ལ་ཨ་རིའི་གྲོས་ཚོགས་འོག་མ་གི་ཚོགས་གཙོ་ཇོན་བྷའི་ནར་དང་། གྲོས་ཚོགས་འོག་མའི་གི་ཚོགས་གཙོ་ཟུར་པ་ནན་སི་པེ་ལོ་སི། ད་ག་ནང་བཞིན་གྱི་ཚོགས་ཆུང་གལ་ཆེ་བ་ལྔ་གི་ཚོགས་གཙོ་དེ་གས་དེ་མཇལ་ཁ་ཅིག་སྐུ་མདུན་ལྷན་རྒྱས་ལ་ང་ཚོ་བཅར་བ་རེད། བཅར་བའི་སྐབས་དེར་རྒྱལ་བ་རིན་པོ་ཆེས་ངའི་ཕྱག་ནས་ངའི་ལག་པ་ནས་རྒྱལ་བ་རིན་པོ་ཆེས་ཕྱག་ཅིག་འཇུས་གནང་། བློ་བཟང་སེང་གེའི་ལག་པ་ནས་རྒྱལ་བ་རིན་པོ་ཆེས་ཕྱག་ཅིག་འཇུས་གནང་བྱས་ང་གཉིས་གཉིས་འདུག་སེ་ཁྲིད་བྱས་ད་ཕ་མ་མ་སོང་ནས་སྤུ་གུ་ཆུང་ཆུང་འདུག་སེ་ཁྲིད་ཀྱི་ཡོད་པ་ནས་བྱས་བྱས། Today I brought two new people. གསུངས་བྱས་རྒྱལ་སྤྱིའི་སྤྱི་ཚོགས་ལ་ད་དེ་འདྲས་དེ་འདྲས་བྱས་ནས་ངོ་སྤྲོད་གནང་གི་འདུག་བ། དེ་ང་རང་རང་གི་ཉམས་མྱོང་རེད། རྗེས་ལ་ཚོགས་འདུ་ཚར་བའི་རྗེས་ལ་ནན་སི་པེ་ལོ་སི་ཟུར་དུ་ཚུར་སྐད་བཏང་བྱས་སྲིད་སྐྱོང་བློ་བཟང་སེང་གེ་ལ་ག་རེ་རོགས་པ་བྱེད་དགོས་འདུག་ད་ཁྱེད་རང་བྱེད་ཤོག་ཨ་ཟེར། གསུང་གི་འདུག་བ། དེ་འདྲས་ཅིག་བྱེད་མཁན་མེད་པ་ཡིན་ན། ད་ལྟའི་ལོ་རྒྱུས་ཀྱི་ཐོག་ནས་ང་རང་ཚོ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདི་དགོངས་པ་མ་རྫོགས་ཀྱི་སྔོན་ནས་ཆབ་སྲིད་ཀྱི་སྐུ་དབང་ཡོངས་སུ་རྫོགས་པ་རྩིས་སྤྲོད་གནང་ཡ་དེ་ཐེངས་མ་དང་པོ་རེད་བ། ལོ་རྒྱུས་ལ་དཔྱད་པ་ཡག་པོ་བྱས་དང་། རྒྱལ་བ་སྐུ་ཕྲེང་རེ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 ་དགོངས་པ་རྫོགས་པའི་སྐབས་ལ། བོད་ནང་ལོགས་ལ་འགན་འཁྱེར་མཁན་ཚོའི་གི་དེའི་སྐབས་ཀྱི་སྲིད་ཚབ་ཡིན་ན་རེད། རྒྱལ་ཚབ་ཡིན་ན་རེད། སུ་ཡིན་པ་ཡིན་ནའི། ད་འགའ་ཤས་འགའ་ཤས་ཡག་པོ་བྱུང་ཡོད་ན་མ་གཏོགས་ཅིག་མང་ཆེ་བ་ཅིག་ང་ཚོ་རྙོག་དྲ་རྐྱང་རྐྱང་བྱུང་བསྡད་སོང་ཨ། ད་ད་ལྟ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདི་དགོངས་པ་མ་རྫོགས་སྔོན་ནས་སྐུ་དབང་རྩིས་སྤྲོད་གནང་བྱས། ད་ལྟའི་རིང་ག་ལས་ང་ཚོ་ཏོག་ཙམ་ཏོག་ཙམ་ཅིག་ཏག་ཏག་འགྲོ་མ་ཐུབ་པ་འདྲ་བྱུང་བ་ཡིན་ནའི་རྒྱལ་བ་རིན་པོ་ཆེ་ད་དུང་སྐྱོབ་རོགས་གནང་ཡག་གི་གོ་སྐབས་ཅིག་ཡོད་རེད་བ། བྱས་ཙང་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་ང་ཚོ་མ་བརྩིས་པ་མ་རེད། རང་བཙན་བཤད་ཆོག་གི་མ་རེད་ཟེར་སུ་གཅིག་བཤད་ཀྱི་ཡོད་མ་རེད། ང་ཚོ་དམངས་གཙོ་རེད། ཡིན་པ་ཡིན་ནའི་འདི་སྒྲུབ་ཡ་ཡོད་དང་མེད། རེད་བ། རྒྱལ་ཁབ་གཅིག་གིས་འཛམ་བུ་གླིང་འདི་ནང་རྒྱལ་ཁབ་གཅིག་གིས་ང་ཚོ་བོད་རང་བཙན་རྒྱབ་སྐྱོར་བྱེད་མཁན་སུ་གཅིག་ཡོད་མ་རེད། འདི་གསལ་པོ་ཞེ་པོ་ཅིག་རེད། རེད་བ། དེ་འདྲས་མེད་ཀི་མེད་ཀི་ལ། ད་ལྟའི་གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་དེ་འདྲས་ཅིག་གི་འོག་ལ་ཡ། ཨ་ནི། དབུ་མའི་ལམ་གྱི་ལྟ་བ་དེ་ཕར་བརླག་འདི་འགྱུར་བ་གཏང་གི་ཡིན་ཟེར་བ་རེད་བ། འདི་ལྟ་བ་དེ་ཕར་བརླག་འདི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ནང་ལ་ཐག་གཅོད་ཅིག་ད་ད་རིང་གཞི་ནས་ད་རིང་གི་ཚོགས་ཆེན་འདི་ནང་ལོགས་ཕྱིར་འཐེན་བྱས་པ་རེད་བ། དེའི་ཕར་མེད་པ་བྱས། རྒྱལ་བ་རིན་པོ་ཆེ་གིས་འདས་པའི་ལོ་60་རིང་ག་ལ་སྐུ་ལས་བསྐྱོན་བཞག་པ་རྫོགས་རྫོགས་བཟོས་ཤིག་ཡོད། དེའི་མེད་པ་བྱས། ད་ལམ་ཁ་གཞན་པ་ཅིག་སྒང་ཕྱིན་པ་ཡིན་ན་འཛམ་བུ་གླིང་ལ་ང་ཚོ་རོགས་པ་ཅི་ཡང་མེད་པ་བྱས་བྱས་ཡང་ང་ཚོ་ཁེར་རྐྱང་ལྷག་ང་ཚོ་གཅིག་པོ་གིས་རྒྱ་མིར་ཁ་གཏད་བཅག་ཐུབ་ཀྱི་རེད་པས། བསམ་བློ་མང་པོ་ཞེ་པོ་ཅིག་བཏང་དགོས་འདུག་བ། འོ་དེ་འདྲའི་ཅིག་གི་ཉེན་ཁ་ཅིག་མཐོང་བས་སོང་ཙང་། ཨ་ནི་ད་རིང་པ་ར་དེ་བ་ལ་ཡ་ད་གནས་ཚུལ་མང་པོ་བྱུང་ཡ་དེ་ག་འདུག་སེ་བྱུང་བ་རེད། ཐ་ན་རྒྱལ་བ་རིན་པོ་ཆེ་རང་གིས་ད་དེ་ཚོའི་ཐོག་ལ་ཡ་བཀའ་སློབ་གནང་དགོས་ཡ་རིམ་པ་མང་པོ་ཞེ་པོ་ཅིག་ཐེངས་གཅིག་ཐེངས་གཉིས་མ་རེད་ད། ཚར་མང་པོ་བཀའ་སློབ་གནང་བ། ཨི་ཊ་ལི་ནས་ཕྱིན་ནས་ལ་དྭགས་ནས་ཕྱིན་ནས་སི་ལི་གུ་རི་ནས་ཕྱིན་ནས་ད་དེང་སང་སྐུ་མདུན་ཆིབས་བསྒྱུར་མ་གནང་ན་མ་གཏོགས་ཅིག་གིས་ཆིབས་བསྒྱུར་གནང་ས་ཚང་མ་ལོག་ལ་ཡ། ད་ག་རང་བཀའ་སློབ་གནང་བཞུགས་ཡོད་རེད། ཁྱེད་རང་ཚོ་ད་དུང་དུས་ཚོད་ཡག་པོ་ཞིག་བྱུང་བ་ཡིན་ན་དངོས་གནས་བྱས་ན་འདི་ཚོ་གཟིགས་དགོས་ཡ་རེད། ཁ་སང་ཁེ་ཉིན་སྐུ་མདུན་གྱི་གསུང་ཆོས་གནང་ཡ་དང་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཏིང་ཟབ་པོ་ཕེབས་བཞག་པ་འདི་གའི་ཚང་མ་ལོག་སློབ་ཕྲུག་ཚོ་ལ་ཡ་ཡང་སེ་ཡང་སེ་བསྟན་དགོས་ཡ་གལ་ཆེན་པོ་རེད་ཤག་སློབ་གྲྭའི་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ན་འདི་ཐུགས་འགན་བཞེས་དགོས་ཀྱི་འདུག་སུད་སི་ལ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བཞག་པ་ཅིག་ཡོད་རེད། ད་ལྟ་དབུ་མའི་ལམ་ལ་ཕེབས་དགོས་ཡ་རྒྱུ་མཚན་དང་དབུ་མའི་ལམ་གྱི་དགོས་པ་དང་དམིགས་ཡུལ་དང་། ད་ལྟ་བར་དུ་གྲུབ་འབྲས་ག་རེ་ཐོན་ཡོད་མེད་འདི་གའི་ཐོག་ལ་ཡ་བཀའ་སློབ་གཏིང་ཟབ་ཞེ་པོ་ཞིག་གནང་ཡོད་རེད། འདི་གའི་ཚང་མ་ལོག་ཁྱེད་རང་ཚོ་ཐེངས་གཅིག་གཟིགས་དགོས་ཀྱི་འདུག་ཉུང་མཐའ་ལ། རེད་བ། ད་དེ་ཚོའི་རྒྱུ་མཚན་ལ་བརྟེན་བྱས་རྒྱལ་བ་རིན་པོ་ཆེ་གིས་ག་རེ་དགོངས་པ་བཞེས་པ་ཡིན་ནའི་ཕུགས་རྒྱང་རིང་པོ་ཞེ་པོ་ཅིག་གི་ཐོག་ནས་དགོངས་པ་བཞེས་ཀྱི་འདུག་མ་གཏོགས་ཅིག་གིས་འཕྲལ་སེལ་འཕྲལ་སེལ་གྱི་ཚགས་པར་ནང་ཐོན་ཡ་གཅིག་པོ་གི་ཆེད་དུ་དགོངས་པ་བཞེས་གནང་གི་མི་འདུག་བ། ད་དེང་སང་རྒྱ་མིའི་ནང་ལོགས་ལ་ཡ། ཨ་ནི་བོད་པ་ལ་ཡ་ད་ཡིད་ཆེས་རྙེད་ཡ། དཔེར་ན་ཁ་སང་ང་སིད་ནི་ཕྱིན་པའི་སྐབས་དེ་རེད། དགོང་དག་རྒྱ་མི་35ཞིག་མཉམ་དུ་སིད་ནི་རྒྱ་བོད་མཐུན་ཚོགས་ཀྱི་ཁོང་ཚོ་མཉམ་དུ་ཁ་ལག་ཟས་པའི་སྐབས་དེ་ལ་ཨ་ཅེ་གིས་དེ་རང་ཟེར་འདུག་དེ་སྔོན་ལ་ཡ་ང་བོད་པའི་གནད་དོན་སྒང་ལ་ཞེ་དྲག་ཞེ་དྲག་ཡིད་ཆེས་མེད་ཟེར་འདུག་ཁྱེད་རང་ཚོ་བཤད་ཞུ་ཡིན། ད་ཁ་སང་རྒྱལ་བ་རིན་པོ་ཆེ་མཇལ་རྗེས་བཀའ་སློབ་དེ་ཉན་ནས་ངའི་བསམ་བློ་རྦད་འགྱུར་བ་ཐེབས་སོང་། དེ་འདྲ་བཤད་ཀྱི་འདུག་བ། ད་དེ་ཚོ་མང་དུ་མང་དུ་མང་དུ་འགྲོ་གི་འདུག་བ། ད་ཁ་སང་ཉེ་ཆར་ཁོ་རང་ཚོའི་གི་དམར་ཤོག་ཚོགས་པའི་གི་རེད་བ། སློབ་གྲྭའི་གི་ད་ག་ཚོད་རེད། དམར་ཤོག་གི་ལྟ་གྲུབ་ཀྱི་ཁྱབ་སྤེལ་བྱེད་མཁན་གྱི་སྡེ་ཚན་དེའི་ནང་ལོགས་ནས་ཨ་ཅེ་དེ་གི་སྐད་ཆ་བཤད་ཚོའི་ནང་ལ་མང་པོ་ཅིག་འབྲེལ་བ་ཆགས་བསྡད་ཀྱི་འདུག་བ། སྤྱི་ཟླ་5པའི་ནང་ང་ཐའེ་ཝན་ཅིག་ཕྱིན་པ་ཡིན། ཐའེ་ཝན་ནང་ཡོད་མཁན་གྱི་ཐའེ་ཝན་མི་རིགས་ཡིན་པ་ཡིན་ནའི་འདྲ་འདུག་དེའི་སྐབས་ལ་ཡ་རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་མི་བརྒྱད་ཅིག་སླེབས་བསྡད་ཡོད་རེད། ཁྲིམས་རྩོད་པ་དང་རྩོམ་པ་པོ་ཚོ་སླེབས་བསྡད་ཡོད་རེད། ཁོང་ཚོ་གྲངས་ཀ་དེ་རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་པ་ལ་གང་ལྟར་ཡེ་ཤུ་ཡིན་ནའི་འདྲ་འདུག་ཁ་ཆེ་ཡིན་ནའི་འདྲ་འདུག་རེད་བ། རྒྱ་མིའི་ཆོས་ལ་ཡིད་ཆེས་མེད་མཁན་ཚོ་ཡིན་པ་ཡིན་ནའི་འདྲ་འདུག་རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་པ་ལ་ཁོང་ཚོ་སེམས་གཅིག་རྩེ་གཅིག་ཏུ་བརྩི་གི་འདུག་བ། གནས་ཚུལ་མགོ་ཚོས་མཁན་ཚོ་གིས། གནས་ཚུལ་མགོ་མ་ཚོས་མཁན་ཚོ་བྱས་གལ་ཡོད་མ་རེད་བ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ། ངས་ཁ་སང་ཨོ་སི་ཀྲེ་ལི་ཡ་ལ་ལབ་ཡིན། ང་ཚོ་དཀའ་ངལ་ཆེ་ཤོས་དེ། དོ་སྣང་མ་སྤྲད་པ་བྱས་བྱས། ཁ་སང་པ་ར་རྒྱལ་བ་རིན་པོ་ཆེ་གིས་ང་མཇལ་ཁ་ཅིག་སྐབས་ལ་ཡ་གསུང་གི་འདུག་ད་ངས་བོད་པ་ལ་སྐད་ཆ་བཤད་ན་གོ་བརྡ་འཕྲོད་ཀྱི་མི་འདུག་དེ་ལས་ང་མགོ་སེར་ཚོ་ལ་སྐད་ཆ་བཤད་དེར་ཡག་ས་རེད། རྒྱལ་བ་རིན་པོ་ཆེ་བཀའ་ག་དེ་འདྲའི་ག་རེ་ཞིག་གནང་གི་ཡོད་རེད། དེའི་རྗེས་ལ་ཡང་བལ་ཡུལ་ནས་བལ་ཡུལ་གྱི་གནས་སྟངས་སྐོར་ལ་ཡང་འཛིན་སྐྱོང་བཀའ་ཤག་གི་ཚོགས་འདུ་ཚོགས་བྱས་ཁོང་ཚོ་ཡི་གེ་མཇལ་ཁ་བཅར་བའི་སྐབས་དེ། བཀའ་སློབ་ཚང་མ་གྲུབ་བྱས་ཕར་ཕལ་སྐད་ལྷ་མོ་དེ་ཡང་ཚུར་གཟིགས་བྱས། ད་འདས་པའི་ངེད་ཀྱི་འདས་པའི་ལོ་50 60རིང་ག་ལ་དཀའ་ལས་བརྒྱབ་བཞག་པ་ད་གཏོར་ཡག་འགོ་བཙུགས་ཀྱི་འདུག་བ་ཟེར་ནས་དེ་འདྲའི་བཀའ་གནང་འདུག་བ། ད་དངོས་གནས་འཇོན་མཁན་ཅིག་ཡོད་པ་ཡིན་ན་སུ་ཡིན་པ་ཡིན་ནའི་གང་ཟག་སྒེར་ཡིན་པ་ཡིན་ནའི་འདྲ་འདུག་སྒྲིག་འཛུགས་ཡིན་པ་ཡིན་ནའི་འདྲ་འདུག་འཇོན་མཁན་ཅིག་ཡིན་པ་ཡིན་ན་འོ་ད་བྱེད་སྟངས་བྱེད་ལུགས་འདུག་འདུག་འདུག་ཡིན་ད། ང་ཚོས་ལྟ་བ་འདི་འཁྱེར་བ་ཡིན་ན་འདི་འདྲ་འདི་འདྲ་འདི་འདྲ་ཅིག་འགྲུབ་ཐུབ་ས་རེད་ད་ཟེར་ནས་བཤད་ཡ་ཅིག་ཡོད་པ་ཡིན་ན། སྔས་མ་ནས་གྲོས་ཚོགས་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ནས་གསུང་གྲུབ་པ་རེད། སྟོན་ཡ་ཡོད་ན་གྲོས་ཚོགས་ནང་སྟོན་ཞུ། ང་བཀའ་བློན་ཁྲི་པ་ཡིན་པའི་ཆ་ནས་ངས་འགན་འཁྱེར་དགོས། སྐུ་མདུན་ལ་ཡང་སྙན་སེང་ཞུ་ཡ། དེའི་རྗེས་ལ་རྒྱལ་བ་རིན་པོ་ཆེ་གྲོས་ཚོགས་རང་ལ་ཡང་གསུང་འཕྲིན་ཕེབས་ཡ། ལངས་ཕྱོགས་གཞན་པ་ཅིག་དབུ་མའི་ལམ་ལས་མགྱོགས་པ་དང་མྱུར་བ་ཅིག་སྒྲུབ་ཡས་ཡོད་པ་ཅིག་ཡོད་པ་ཡིན་ན། དེ་ཡང་སྦྱོར་དངོས་རྗེས་གསུམ་ཚང་མ་ཅིག་ཡོད་པ་ཡིན་པ་ཡིན་ན། ཏན་ཏན་བསམ་བཏང་ཆོག་གི་རེད། རྒྱལ་བ་རིན་པོ་ཆེ་བཀའ་གནང་ཡ་ན་གསུང་གི་འདུག་གཞོན་ནུ་ཚོགས་གཙོ། གཞོན་ནུ་དང་དབུ་མ། ཁོང་ཚོ་མཉམ་དུ་མཇལ་ཁ་ཞིག་གནང་བའི་སྐབས་དེ་དེ་དུས། མ་འོངས་པར་བོད་ནང་ལོགས་ལ་རྒྱ་མི་མང་པོ་ཞེ་པོ་ཅིག་ཁེངས་པ་ཡིན་ན། སླེབས་བསྡད་ཡོད་པ་ཡིན་ན་རྒྱ་མི་དེ་ག་དེ་ཕུད་ཐུབ་ཀྱི་རེད་པས་ཟེར་ནས་གཞོན་ནུ་ཚོགས་གཙོ་ལ་སྐད་ཆ་དྲིས། ཕུད་ཐུབ་ཀྱི་རེད་ཟེར་ནས་ལབ་སོང་། ག་འདྲས་ཕུད་ཀྱི་རེད་ཟེར་ཏེ། ག་འདྲས་ཕུད་ཐུབ་ཀྱི་རེད། དེ་བ་ཅིག་གནད་དོན་མང་པོ་ཡོད་རེད། དེ་ཡིན་བསམ་པ། སྒྲིག་འཛུགས། ད་ལྟ་ད་དྲི་བ་ངོ་མ་དེ་གཞོན་ནུའི་སྐོར་ལ་རེད། གཞོན་ནུའི་གི་བྱས་རྗེས་ཆེན་པོ་རེད། གཞོན་ནུའི་སྒྲིག་འཛུགས་གནས་དགོས་ཡ་གལ་ཆེན་པོ་རེད་དེ། ཡིན་ནའི་གཞོན་ནུའི་སྒྲིག་འཛུགས་འདི་ཡིན་གཅིག་མིན་གཅིག་གི་ལྟ་གྲུབ་གཅིག་རང་འཁྱེར་དགོས་ཡ་ཁྱད་པར་གང་ཡང་མ་རེད། ཐོག་མ་ཐོག་མ་གཞོན་ནུ་འགོ་བཙུགས་ཡ་གི་དགོངས་ཚུལ་དེ་རྒྱལ་བ་རིན་པོ་ཆེས་བཏོན་གནང་པའི་སྐབས་དེ། རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་རེད་འདུག་ལབ་པ་ཡིན་ན། གཞོན་སྐྱེས་དེ་གས་དེ་འཛོམས་ས་དང་དེའི་གི་སྡིངས་ཆ་ཅིག་བསྐྲུན་བྱས། དེའི་ནང་ལོགས་ལ་ཡང་ཆབ་སྲིད་ཀྱི་ལྟ་བ་མི་འདྲ་འདྲ་མི་འདྲ་དེ་འདྲ་ཡོད་བྱས། ཨ་ནི་བགྲོ་གླེང་བྱས་བྱས་ཨ་ནི་ཅིག་བྱས་དེ་འདྲའི་དགོངས་པ་རེད་འདུག་བ། དེ་འདྲའི་མ་གཏོགས་ཅིག་གི་ལྟ་བ་གཅིག་གཅིག་པོ་གའི་དགོངས་པ་རེད་མི་འདུག་བ། ད་དེ་འདྲའི་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་སྒྲིག་འཛུགས་རྒྱ་ཆེན་པོ་ཞིག་ཆགས། ཨ་ནི་མཐོ་སློབ་ལ་ཕྱིན་པ་ཡིན་ནའི་ཕལ་ཆེར་གཞོན་ནུའི་སྒྲིག་འཛུགས་ནང་འཛུལ་ས་མེད་མ་གཏོགས་ཅིག་གི་འཛུལ་ས་མེད་པ་བཟོ་འདྲ་ཆགས་བྱས། ཨ་ནི་ཚང་མ་ལོག་གཞོན་ནུ་ཡིན་མདོག་མདོག་གནས་ཚུལ་མགོ་ཚོས་ཀྱི་ཡོད་ནའི་འདྲ་འདུག་མགོ་ཚོས་ཀྱི་མེད་ནའི་འདྲ་འདུག་ཨ་ནི་ཅིག་ཡིན་མདོག་མདོག་འདྲ་བྱས་བྱས་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་གིན་ངས་འགོ་སྟོད་ནས་ཞུས་པ་ནང་བཞིན་བྱས་བྱས། གནས་ཚུལ་མགོ་ཚོས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་རེད་བ། གནས་ཚུལ་མགོ་ཚོས་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལོགས་ལ་དྲི་བ་འདྲ་མི་འདྲ་ཡོང་དགོས་ཡ་ཡོད་མ་རེད། བསམ་ཚུལ་འདྲ་མི་འདྲ་ཡོང་དགོས་ཡ་ཡོད་མ་རེད། ག་རེ་ཟེར་ན། མི་སྒེར་སོ་སོའི་གི་ལངས་ཕྱོགས་དེ་བརྟན་པོ་ཞེ་པོ་ཅིག་གནས་ཐུབ་ཀྱི་རེད། གནས་ཚུལ་མགོ་མ་ཚོས་ན། མི་སྒེར་གྱི་ལངས་ཕྱོགས་དེ་བརྟན་པོ་གནས་ཐུབ་ཀྱི་མ་རེད། མཁྱེན་སོང་ཨ། དེ་ཡིན་ཙམ་པ། གཞོན་ནུ་ལྷན་ཚོགས་འདི་སྒྲིག་འཛུགས་གལ་ཆེན་པོ་ཡིན་པ་ཚང་མས་ངོས་འཛིན་བྱེད་ཀྱི་ཡོད་རེད། རེད་བ། གཞོན་ནུ་གི་ལངས་ཕྱོགས་ལྟ་བ་ལངས་ཕྱོགས་འདི་རང་བཙན་འཁྱེར་ཆོག་གི་མ་རེད་ཟེར་ནས་ང་ཚོས་ལབ་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་འགྲུབ་ཐུབ་ཡ་ཅིག་ཡིན་པ་དང་མིན་པ་དེ་མང་ཚོགས་གསལ་པོ་བཟོ་དགོས་རེད་མ་གཏོགས་ཅིག་གིས་བར་སྐབས་ལ་བར་སྐབས་ཅིག་བཀའ་སློབ་ནང་ལ་དེ་འདྲ་ཕེབས་ཀྱི་འདུག་བ། ང་ཚོ་བོད་ནང་ལོགས་ལ་ཡ་རེ་བ་སྟོང་པ་དེ་འདྲ་རྒྱབ་བཅུག་པ་ཡིན་ན་ ཡོང་ཡོང་མི་འདུག་བྱས་ཙང་རེ་བ་སྟོང་པ་མ་ཡིན་པ་དངོས་ཡོད་སྒྲུབ་ཐུབ་ཡ། ད་ད་ལྟའི་ཁ་ཚ་དགོས་གཏུགས་ཀྱི་ང་རང་ཚོ་ཕྱི་ལོགས་ལ་ཡོད་མཁན་ཚོ་རང་དབང་ལུང་པའི་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་ལ་དོ་སྣང་སྤྲད། བོད་པའི་ཁོར་ཡུག་གནོད་སྐྱོན་འདི་གིས་འཛམ་བུ་གླིང་གཞན་ལ་ཡ་ག་ཚོད་ཅིག་དོ་ཕོག་འགྲོ་གི་འདུག་དེ་ཚོ་ཅང་ག་དོ་སྣང་སྤྲད། འཛམ་བུ་གླིང་མི་གཞན་པ་ག་འདྲ་ཅིག་གིས་ཁྱེད་རང་བོད་པ་ཡིན་པས་ཟེར་ན་བོད་པ་ཡིན་ཟེར་ལབ་པ་ནི་ཡང་མིན་ན་ང་བོད་པ་ཡིན་ཟེར་ན་ཕར་བོད་དོན་སྐོར་ལ་འགྲེལ་བཤད་རྒྱབ་དགོས་དུས་འགྲེལ་བཤད་ཆ་ཚང་ཞིག་རྒྱབ་ཐུབ་ཡ་ཡོད་པ་བྱེད། སྐྱག་ཁ་སྐྱོ་གི་དེ་འདྲ་མ་ཡིན་པ་བྱེད། ཕྱེད་ཀ་ཤེས་ལ་མ་ཤེས་ལ་དེ་འདྲ་མ་ཡིན་པ་བྱེད། རྒྱབ་ཐུབ་ཡ་གི་གནས་སྟངས་ཅིག་བཟོས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་བོད་པ་རེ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 ་ད་རིམ་པས་རིམ་པས་ད་ནི་ཁྱེད་རང་ཚོ་མང་ཆེ་བ་ཞིག་འཛིན་གྲྭ་མཐོ་བ་ནས་རེད་བ། རིམ་པས་རིམ་པས་མཐོ་སློབ་དེ་ཚོ་ནང་འགྲོ་གི་རེད། མི་རིགས་གཞན་པ་མང་པོ་ཐུག་གི་རེད། ཁ་ཤས་ཕྱི་རྒྱལ་སླེབས་ཀྱི་རེད། ཨ་ནི་འགྲེལ་བཤད་རྒྱག་ཡ་མེད་པ་ཡིན་ན་ང་བོད་པ་ཡིན་ཟེར་ད་ནི་དགེ་མཚན་གང་ཡང་མི་འདུག་བ། གཞན་པ་དྲི་བ་ཡོད་པས།